རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ད་རེས་2025ཟླ་བ་དང་པོའི་ཚེས་6རེས་གཟའ་ཕུར་བུའི་གི་ཉིན་དེ་རེད། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ཁྱབ་བཞིན་པའི་རྣམ་རྒྱལ་ནང་མིའི་གནད་དོན་ཐོག་མ་སུ་རི་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་ཁ་སང་གསལ་བསྒྲགས་སྤེལ་བ་ཞིག་གུས་པས་སྙན་སྒྲོན་ཞུ་གི་ཡིན། མ་སུ་རི་བོད་ཁྱིམ་སྤྱི་བསྒྲགས། ལོ་གཉིས་ལྷག་གོང་མ་སུ་རི་བོད་ཁྱིམ་སློབ་གྲྭའི་ནང་སློབ་ཕྲུག་ཆུང་ཆུང་ཁག་ཅིག་ཐུན་མིན་གྱི་རྙོག་གླེང་བྱུང་སྐོར་བརྙན་ཐུང་ཞིག་ཆེད་བཟོས་ཀྱིས་བཀྲམ་པ་དང་། དེ་དང་འབྲེལ་ནས་གནད་དོན་ཤེས་རྟོགས་ཡོད་མིན་ལ་མ་ལྟོས་པར་འགྲེལ་བརྗོད་སྣ་ཚོགས་བྱས་པའི་བརྙན་ཐུང་ཁག་ཅིག་ཉེ་ལམ་སྤྱི་ཚོགས་དྲ་རྒྱའི་སྟེང་ཁྱབ་པར་བརྟེན། བོད་ཁྱིམ་གྱི་སློབ་ཟུར་དང་ལས་ཟུར། ད་ཡོད་ལས་སློབ་མང་པོར་སེམས་འཚབ་ཅི་ཆེ་བྱུང་ཡོད་ཀྱང་། བོད་ཁྱིམ་གྱི་འཛིན་སྐྱོང་གྲོས་དོན་ནང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་བདེན་མིན་གང་ཞིག་བཤད་ཀྱང་གཞུང་འབྲེལ་ལན་འདེབས་ཞུ་རྒྱུ་མིན་པའི་ཐག་གཅོད་ཡོད་སྟབས། ད་བར་བོད་ཁྱིམ་ངོས་ནས་གསལ་བཤད་གང་ཡང་ཞུས་མེད་ལ། ཞུ་དགོས་ཀྱང་མ་མཐོང་། འོན་ཀྱང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གནས་ཚུལ་ཇི་བྱུང་བཀའ་སྩལ་ཕེབས་མ་ཐག་གསལ་བཤད་མཐིལ་ཕྱིན་ཞུས་ཡོད་པ་མ་ཟད། ཤེས་རིག་ལས་ཁུངས་ནས་ལམ་སྟོན་ཕེབས་དོན་བཞིན། རིང་མིན་ཕྱི་ཟླ་2པའི་ཚེས་19འི་ཉིན་བོད་ཁྱིམ་འགན་འཛིན་ལྷན་ཚོགས་སུ་གནད་དོན་དེའི་བྱུང་རིམ་གསལ་བཤད་དང་། ཞིབ་འཇུག་གི་བརྒྱུད་རིམ་ཐག་གཅོད་ཇི་བྱས་བཅས་སྙན་སེང་མཐིལ་ཕྱིན་ཞུ་རྒྱུ་ཡིན། གོང་ཞུས་ལྟར་ལོ་གཉིས་ལྷག་གི་གླེང་གཞི་དེ་འདྲ་ཞིག་བྱུང་སྐབས། བོད་ཁྱིམ་འཛིན་སྐྱོང་ནས་ཞིབ་འཇུག་ཚོགས་ཆུང་ཆེད་འཛུགས་ཀྱིས་ཞིབ་འཇུག་མཐིལ་ཕྱིན་ཞུས་པའི་གྲུབ་དོན་ཐོག་ཚོགས་པའི་སྒྲིག་གཞི་གཞི་རྩར་བཞག་སྟེ་ཐག་གཅོད་མ་ནོར་བ་ཞུས་ཡོད་སྟབས། བོད་ཁྱིམ་གྱི་སློབ་ཟུར་དང་ལས་ཟུར། ད་ཡོད་ལས་སློབ་ཡོངས་ནས་ཐུགས་ཁྲལ་རྩ་བ་ནས་མི་གནང་བ་དང་། བློ་སྤོབས་མ་ཉམས་པ་དགོས་རྒྱུ། དེ་དོན་དགོངས་འཇགས་ཞུ། མ་སུ་རི་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་ཕྱི་ལོ་2025ཟླ་བ་2པའི་ཚེས་5ལ། གསན་མཁན་རྣམ་པ་ཚོ། མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་ཡིག་ཚང་ནས་ཁ་སང་གསལ་བསྒྲགས་གནང་བ་དེ་གུས་པས་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡང་ཐུགས་རྗེ་ཆེ།